ལགས་སེ། ད་དེ་རིང་འདི་གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལ་གསན་གཟིགས་གནང་མཁན་ཡོངས་དང་། དམིགས་བསལ་གྱི་བོད་ཀྱི་སྤྱི་ཚོགས་དྲ་ལམ་ཟེར་ཡག་གི་ཚོགས་པ་འདི་དང་འབྲེལ་བ་ཆགས་པ་དང་། ཚོགས་པ་འདི་ལ་ཡ་རྒྱུས་ཡོད་མཁན། དམིགས་བསལ་གྱི་ཚོགས་པ་འདི་གི་ཕྱི་ལོགས་ལ་བསྡད་ནས་ཚོགས་པ་ལ་ཡ་ངོ་རྒོལ་གནང་མཁན་ཟེར་ན་འགྲིག་གི་འདུག་ཉེ་བའི་དུས་ཚོད་ནང་ལོགས་ལ་ཚོགས་པ་འདི་ནང་ལོགས་ལ་མཉམ་ཞུགས་ཡོད་མཁན་གྱི་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་700་མ་ཟིན་ཙམ་ཅིག་ཡོད་པ་གཙོ་བོ་བྱས་པའི་ཐོག་ནས། བོད་ཀྱི་སྤྱི་ཚོགས་དྲ་ལམ་དང་འབྲེལ་བའི་སྐད་ཆ་གལ་ཆེན་པོ་ཁ་ཤས་ཅིག་བཤད་དགོས་ཆགས་པ་རེད། དེ་ཡིན་དུས་ད་དེ་རིང་གི་ལས་རིམ་འདི་ཆ་མཚོན་པ་ཡིན་ན། གལ་ཆེའི་དོན་ཆེན་ཅིག་བྱས་ནས། གནད་འགག་ཞེ་པོ་ཅིག་ཆགས་ཀྱི་ཡོད་ཙང་། དམིགས་བསལ་གྱི་བོད་ཀྱི་སྤྱི་ཚོགས་དྲ་ལམ་དེ་གནམ་འོག་གི་གསར་འགྱུར་དང་ཐད་ཀར་འབྲེལ་བ་ཆགས་ནས་ཡོད་དུས། ནམ་རྒྱུན་ནས་གནམ་འོག་གི་གསར་འགྱུར་ལ་རྒྱབ་སྐྱོར་གནང་མཁན་དང་ངོ་རྒོལ་གནང་མཁན་ཕྱོགས་གཉིས་ཀའི་ཐོག་ནས་ཐུགས་སྣང་ཆེན་པོ་གནང་གི་ཡོད་ཙང་། ཐུགས་སྣང་ཆེན་པོ་གནང་དགོས་ཡ་རེད་ལ། དེ་འདྲའི་ཅིག་གི་ཐོག་ནས་དེ་རིང་གི་ལས་རིམ་འདི་གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་297པའི་ངོ་བོ་ལ་བཞག་བྱས་ནས། རྣམ་པ་ཚོ་ལ་ཡང་བཀའ་མོལ་ཞུ་ཡ་ཆགས་བསྡད་ཀྱི་ཡོད་དུས། རྣམ་པ་ཚོས་ངེས་པར་དུ་གལ་ཆེའི་དོན་ཆེན་གྱི་ཐུགས་སྣང་གནང་རོགས་གནང་ཟེར་བྱས་ནས་ཞུ་ཡ་ཡིན། བོད་ཀྱི་སྤྱི་ཚོགས་དྲ་ལམ་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་དགོས་ཡ་དེ། བར་ལམ་ཁ་པར་གསར་རྙིང་བརྗེ་པོ་བརྒྱབ་པའི་ཐོག་ནས། ཁ་པར་གསར་པའི་ནང་ལོགས་ལ་བོད་ཀྱི་སྤྱི་ཚོགས་དྲ་ལམ་གྱི་ཨེབ་ཀྱི་མཉེན་ཆས་དཀའ་ངལ་གྱི་ཐོག་ནས་ཚོགས་པ་འདི་མེད་པ་ཆགས་པ་སོང་ཙང་། ཚོགས་པ་འདི་མུ་མཐུད་ནས་བསྐྱར་གསོ་ཞུ་གི་ཡོད། དེ་ཡིན་དུས་ཐད་ཀར་འབྲེལ་བ་ཆགས་ཡག་དེ་གནས་སྟངས་གཅིག་དེ་འདྲ་རེད། བརྒྱུད་རིམ་གྱི་ཐོག་ནས་ཞུས་པ་ཡིན་ན། བོད་ཀྱི་སྤྱི་ཚོགས་དྲ་ལམ་འདི་2011ནས་བཟུང་སྟེ་ཐོག་མའི་སྐབས་ལ་ཡ་VJT་གི་ཚོགས་པ་མི་100སྐོར་ཅིག་ཡོད་པ་བྱས། རིམ་པས་ཀྱི་VJT་ཁོ་རང་ཚོ་འགྱུར་བ་ཕྱིན་ནས་མི་500ཙམ་ཅིག་ནས་ཞུགས་ཆོག་གི་ཡོད་པ་ཡིན་ཙང་། མི་500ཙམ་ཡོད་པ་བྱས་རིམ་པས་མང་དུ་སླེབས་ཡོད་རེད། ད་དེ་ནས་བྱས་ཨ་རིའི་ནང་ལོགས་ལ་ཡ་VJT་དཀའ་ངལ་ཅིག་འཕྲད་ཕྱིན་ནས། དེའི་རྗེས་ལ་ཡ་ཚོགས་པ་འདི་ཆ་ཚང་ཊེ་ལི་གྷ་རམ་ཚོགས་པ་ནང་ཕར་སྤོ་བྱས་ནས། སྤོ་བའི་སྐབས་ལ་ཡིན་ན་ཡང་ངོ་སྤྲོད་ཞུས། ཊེ་ལི་གྷ་རམ་བེད་སྤྱོད་བཏང་སྟངས་ཚུན་ཆད་ནས་ངོ་སྤྲོད་ཞུས་བྱས། གནམ་འོག་གསར་འགྱུར་ཚན་པའི་གི་ལས་རིམ་ངོ་བོ་ནས་ཡིན་ན་ཡང་སྤེལ་བྱས། ཚོགས་པ་འདི་ཡག་པོ་ཞེ་པོ་ཅིག་ཆགས་བྱས། ད་ལྟའི་ཕན་ཆད་ལ་ད་མི་700མ་ཟིན་ཙམ་ཅིག་འདུག་སེ་གནས་བསྡད་པ་ཅིག་ཆགས་ཀྱི་ཡོད་རེད། ད་ཚོགས་པ་འདི་ཡིས་གོང་ལ་ཞུས་པ་ནང་བཞིན་གནམ་འོག་གི་གསར་འགྱུར་ཚན་པའི་གནས་ཚུལ་མཁོ་སྒྲུབ་ཞུ་ས་དང་གནས་ཚུལ་བརྒྱུད་སྤེལ་ཞུ་ས་གཙོ་བོ་འདྲ་པོ་ཅིག་ཡིན་ཙང་། སྤྱིར་བཏང་ཚོགས་པ་འདི་གི་སྒྲོམ་གཞི་གི་ཆ་ནས་ཚོགས་པ་འདི་ནང་ལོགས་ལ་ཡ་ཆོས་ལུགས་རིས་མེད། ཆོལ་ཁ་དབྱེ་མེད། ཕོ་མོ་རྒན་གཞོན་དབྱེ་བ་མེད་པའི་ཐོག་ནས་ཚོགས་པ་འདི་ནང་ལ་ཡོད་མཁན་ཅིག་ཆགས་ཀྱི་ཡོད་རེད། དཔེར་ན་གསལ་པོ་བྱས་ནས་ཞུས་པ་ཡིན་ན། ཚོགས་པ་འདི་ནང་ལོགས་ལ་དེ་རིང་སང་ཉིན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་གཅིག་གྲལ་རིམ་དང་མ་སོང་ན་རིམ་པས་འདྲ་བོ་ཅིག་མར་སྒྲིག་འོང་དུས་སྒང་ལ། རིམ་པ་ཐ་མ་འདྲ་བོ་དང་མ་སོང་ན། ད་དེང་སང་ཞེ་པོ་ཅིག་ཁ་རྡུང་བཏང་ས། སྤྱི་ཚོགས་ནང་ལོགས་ལ་སྡུག་པོ་ཞེ་པོ་ཅིག་བརྩི་ས་གི། དཔེར་ན། དམའ་མཐའ་ས་ནས་དར་ནག་ཚོགས་པ་ནས་བྱས་བྱས་ཚོགས་མི་མང་པོ་ཅིག་དེ་ན་ཡོད་བསྡད་པ་ཆགས་ཀྱི་ཡོད་རེད། ད་དེ་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་དེང་སང་འོས་བསྡུ་དང་འབྲེལ་བའི་ཐོག་ནས་ཡིན་ན་འདྲ། གནས་ཚུལ་མང་པོ་ཞེ་པོ་ཅིག་གླེང་སློང་བྱེད་ས་གི། དེ་ནས་གནས་ཆུང་ཁ་ལ་འཁྱེར་བའི་གི་མི་མང་པོ་ཞེ་པོ་ཅིག་གི། ད་གང་ལྟར་སྤྱི་ཚོགས་སང་ངེ་སང་ངེ་བྱེད་མཁན་མང་པོ་ཅིག་ཡོད་རེད། དེ་གྱད་དེ་ཡ་ཚོགས་པ་དེ་ནང་ལ་ཡོད་བསྡད་པ་བྱས། ད་དེ་ནས་སྤྱི་ཚོགས་ནང་ལོགས་ལ་ཡ་དེ་སྔ་ཕན་ཆད་ལ། ད་སྤྱི་ཚོགས་ནང་ལ་ཁ་རྡུང་འདྲ་ཞེ་པོ་ཅིག་བཏང་བྱས་ནས། ད་གང་ལྟར་སྡུག་ཤོས་བརྩི་བསྡད་ས་ཅིག་ཡོད་རེད་པ། དཔེར་ན། ཤུགས་ལྡན་བསྟེན་གསོལ་བྱེད་མཁན་ཟེར་ཅིག་ཡོད་རེད་པ། ད་བར་ལམ་ནས་སྐྱབས་མགོན་རིན་པོ་ཆེ་གིས། ད་ཁོང་གིས་སྔས་མ་ཤུགས་ལྡན་བཀག་འགོག་གནང་ཡ་དེ་ནོར་བ་རེད་གསུངས་པ་དེ་ནས་བཟུང་སྟེ། ཁོ་རིམ་པ་དང་མ་སོང་ན་ཁོ་སྤྱི་ཚོགས་ནང་ལོགས་ལ་ད་ཧ་འདྲ་བོ་ཅིག་གོ་ཡ་ཅིག་ཡོད་རེད་པ། གཉིད་འདྲ་བོ་ཅིག་སང་ཡ་ཅིག་ཡོད་རེད་པ། ཨ་ལས། ད་སྔས་མ་ཁོ་རང་ཚོ་ལས་འགུལ་དེ་འདྲ་སྤེལ་བསྡད་ཡ་དེ་དེ་འདྲ་དེ་འདྲ་རེད་འདུག་བ་བསམ་བསམ་ཅིག་གི་སྤྱི་ཚོགས་གཉིད་སངས་པའི་བརྒྱུད་རིམ་ཅིག་ཐོག་ནས་ཁོང་ཚོ་གི་གནས་སྟངས་དེ་ཁོ་སྤྱི་བཏང་འདྲ་བོ་ཅིག་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་རིམ་པ་འདྲ་བོ་ཅིག་ཆགས་ཡོད་རེད་པ། ད་ཡང་ན་ཡིན་ན་ཡང་ཕྱོགས་གཅིག་ནས་སྡུག་པ་འདྲ་བོ་ཅིག་བརྩི་བསྡད་ཀྱི་ཡོད་རེད་དེ། གང་ཡིན་མིན་ལ་མ་ལྟོས་པར་ཚོགས་པ་འདི་ནང་ལ་མང་པོ་ཡོད་རེད། ད་ག་ནང་བཞིན་གྱི་ཤེས་ཡོན་པ། སྤྱི་ཚོགས་དབྱེ་ཞིབ་པ། ཡང་ཕྱོགས་གཞན་པ་ནས་བརྩིས་པ་ཡིན་ན་ཡང་སྡེ་ཚན་ཁ་ཤས་ལ་ཡ་རྡ་རམ་ས་ལ་ཡ་སྐད་ཆ་སྐྱེལ་མཁན་དེ་འདྲས་དེ་ནང་ལ་ཞུགས་བསྡད་ཡོད་རེད། དེ་ནས་ཡང་ཁོ་གཞན་པ་ལ་སྐྱེལ་དགོས་མཁན་དེ་འདྲས་ཀྱི་མི་དེ་འདྲ་ཡོད་པ་ཡིན་ན་ཁོ་ཚོགས་པ་འདི་ནང་ལོགས་ལ་གང་ལྟར་བོད་པ་ཅིག་ཡིན་ཚར་བའི་གཞུག་གུ་ལ་ཤེས་ཡོན་ཡོད་མེད་ལ་མ་ལྟོས་པར་ཁྱབ་ཁོངས་ག་བ་ནས་ཡིན་མིན་ལ་མ་ལྟོས་པར་ཚོགས་པ་འདི་ནང་ལོགས་ལ་གུ་ཡངས་པོ་བྱས་ནས་བཞག་གི་ཡོད་རེད། དེ་འདྲ་ཡིན་དུས། ཚོགས་པ་འདི་ཁྱེད་རང་ཚོ་གནམ་འོག་གི་གསར་འགྱུར་ལ་ཡ་དགག་པ་རྒྱག་མཁན་དེ་ཚོ་ཡིན་པ་ཡིན་ན་ཡང་ཚོགས་པ་འདི་ལ་དོ་སྣང་གནང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། རེད་བ། གནས་སྟངས་ཆ་ཚང་ཅིག་ཧ་གོ་བའི་ཐོག་ནས་གནམ་འོག་གི་གསར་འགྱུར་ཚན་པའི་བརྒྱུད་ལམ་ཡིན་ན་འདྲ། བོད་ཀྱི་སྤྱི་ཚོགས་དྲ་ལམ་ཡིན་ན་འདྲ། དགག་པ་གནང་ན་འགྲིག་གི་ཡོད་རེད་བ། དེ་བྱེད་དུས། ང་ཚོ་གི་ཡིན་པ་ཡིན་ན་ཡང་ཕྱི་གསལ་ནང་གསལ་བྱས་བྱས། ཚོགས་པ་འདི་གི་གནས་སྟངས། གནམ་འོག་གསར་འགྱུར་ཚན་པའི་གི་ལྟ་བ་དང་ལངས་ཕྱོགས་དེ་གི་དེ་ཕྱི་གསལ་ནང་གསལ་བྱས་ནས་ད་ལྟ་ཕན་ཆད་ལ་བཤད་གི་ཡོད་རེད། ད་དུང་ཡིན་ན་བཤད་གི་རེད། མ་འོངས་པ་ལ་ཡང་མུ་མཐུད་ནས་བཤད་གི་རེད། གང་ཡོང་ཅི་ཡོང་བྱས་བྱས་སོ་སོའི་ཀླད་པ་འདང་ཚོད་ཀྱིས་དྲང་པོ་དང་བདེན་པ་གི་སྒང་ལ་གོམ་པ་རྒྱག་ནས་ང་ཚོ་འདི་ཤེས་ཀྱི་རེད། ང་ཚོ་གཞི་བཞག་ས་འདྲ་བོ་དང་སེམས་བརྟེན་ས་འདྲ་བོ་དེ་དྲང་པོ་དང་བདེན་པ་དེ་ཡོད་བསམ་བསམ་བྱས་བྱས། ང་ཚོ་གི་བསམ་བློ་བརྟེན་ས་དེ་དེ་རེད་མ་གཏོགས་པའི་གི་ང་ཚོ་རྨོངས་དད་ཅིག་འཁྱེར་བྱས་ནས་ཁོ་ལྷ་གཅིག་གཅིག་གཅིག་གིས་སྐྱབས་ཀྱི་རེད། གཉིས་གཉིས་སྐྱབས་ཀྱི་རེད་ཟེར་དེ་སྐད་ཆ་དེ་ཁྱོན་ནས་ཡོད་མ་རེད། དེ་མེད་དུས་སྒང་ལ་ཁྱེད་རང་ཚོ་གི་གཡས་ནས་ཞིབ་འཇུག་བྱེད་ན་འདྲ། གཡོན་ནས་ཞིབ་འཇུག་བྱེད་ཀྱི་ཡིན་ན་འདྲ། རྣམ་པ་ཚོ་ཚང་མ་ལོག་གི། ད་ཕྱོགས་གཞན་པ་ཅིག་ནས་རྣམ་པ་ཚོ་གསུང་མདོག་ཁ་བ་ར། ཨ་ལས། ད་བོད་ཀྱི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ཡ་ཤུགས་ལྡན་ཚོགས་པའི་མི་མང་པོ་འདུག་བ་ཟེར་ཡ་འདྲ་བོ་ཅིག་དེ་འདྲ་བཤད་པ་ཡིན་ན་ཕྱོགས་གཞན་པ་ཅིག་ནས་དེ་ལ་ཡ་ཚུར་སྐྱོན་ཅིག་བཏགས་ཡོང་གི་རེད་བ། ཨ་ལས། ད་ཚོགས་པ་འདི་ནང་ལོགས་ལ་ཡ་དར་ནག་ཚོགས་པ་མི་དཔེ་མང་པོ་འདུག་བ་ཟེར་བྱས་བྱས་ཡང་ཚུར་སྐྱོན་ཅིག་བཏགས་ཡོང་གི་རེད། རེད་བ། ད་ཕར་སྐྱོན་བཏགས་ཀྱི་ཡོད་ན་འདྲ། ཚུར་སྐྱོན་བཏགས་ཀྱི་ཡོད་ན་འདྲ། ཚོགས་པ་འདི་གང་ལྟར་གུ་ཡངས་པོའི་ཐོག་ནས་ཡོད་བསྡད་པའི་ཚོགས་པ་ཅིག་ཆགས་ཀྱི་ཡོད་རེད་ཟེར་བྱས། ད་དང་པོ་འདི་རྣམ་པ་ཚོ་ལ་ངོ་སྤྲོད་བསྡུས་ཙམ་བྱས་ན་དེ་འདྲའི་འདྲ་ཅིག་རེད། ད་དེ་ནས་འདི་དང་འབྲེལ་བ་ཆགས་པའི་ཐོག་ནས་དཔེར་ན་གནམ་འོག་གི་གསར་འགྱུར་ཡིན་པ་ཡིན་ན་ཡང་། དྲང་པོ་དང་བདེན་པ་སྒང་ལ་འགྲོ་གི་ཡོད་རེད། མ་འོངས་པ་ལ་དེ་འགྲོ་གི་རེད། སོ་སོ་གི་མི་ཚེ་ཐུང་ཐུང་འདིའི་ནང་ལོགས་ལ་ཡ་འདིའི་ཐོག་ནས་སྤྱི་ཚོགས་ལ་ཡ་ཞབས་ཕྱི་ཅིག་ཡང་དག་པ་ཆགས་ཀྱི་ཡོད་ན་རེད་མེད་ན་རེད། སོ་སོའི་བསམ་བློ་ནང་ལོགས་ལ་ཆགས་ཀྱི་ཡོད་པ་ཅིག་ལ་རྩིས་བྱས་ནས་བློ་བདེ་པོ་བྱས་བྱས་ལས་རིམ་རིམ་པས་ཡོང་གི་རེད་ལ། དེ་སྔ་ཕན་ཆད་དུ་ཕྱིན་ཡོད་རེད། དེ་བྱེད་དུས་གནམ་འོག་གི་གསར་འགྱུར་འདྲ་བོ་ཡིན་པ་ཡིན་ན་ཁ་ཅིག་གིས་ཡང་ཁོ་གནམ་འོག་ལ་ཡ་ག་རེ་ཡིན་ན་ཡོད་རེད་བ། ད་དེ་གོ་རྒྱུ་མི་འདུག་ཟེར་མཁན་དེ་འདྲ་ཡོད་དེ་རེད། ཁྱབ་པ་གང་ཡོད་མ་རེད། སྤྱིར་བཏང་མིང་ཁ་ཤས་ང་རང་ཚོ་མིང་བརྡ་རིག་པའི་ནང་ལ་བལྟས་པ་ཡིན་པ་ཡིན་ན། ཨ་ནི་རྗེས་གྲུབ་ཀྱི་མིང་དང་འདོད་རྒྱལ་གྱི་མིང་ཟེར་དེ་འདྲ་ཡོང་གི་ཡོད་རེད། དེ་ཚོ་ག་རེའི་ཁྱབ་ཁོངས་ལ་བཞག་པ་ཡིན་ན་ཡང་སྤྱིར་བཏང་གནམ་འོག་གི་གསར་འགྱུར་ཟེར་ཡ་འདི་ལ་ཡ་ཁོ་དེ་སྔ་ཕན་ཆད་ལ་ཡིག་ཐོག་ནས་ཞུ་མྱོང་ཡོད་རེད། གཞི་རྩ་འདྲ་བོ་མ་སོང་ན། བསམ་བློ་བཏང་ས་འདྲ་བོ་མ་སོང་ན། རྒྱུ་མཚན་འདྲ་བོ་མ་སོང་ན། གཞི་འདྲ་བོ་ཅིག་གི་ཐོག་ལ་གཙོ་ཆེ་ཤོས་བྱས་ནས་བཤད་ཡོད་རེད། ད་དང་པོ་འདི་གནམ་འོག་གི་གསར་འགྱུར་ཟེར་ནས་མིང་བཏགས་ཡ་དེ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ། དེ་སྔ་ཡོད་བསྡད་པའི་གསར་འགྱུར་བརྒྱུད་ལམ་མང་ཆེ་ཤོས་འདི་མི་གཞན་པ་གི་མིང་དེ་འདྲ་ཚུར་བསྒྱུར་བྱས་ནས། སྐད་རིགས་གཞན་པ་ནས་ཚུར་བསྒྱུར་བྱས་ནས་གཞན་ལ་ལད་ཟློས་བྱེད་ཡ་ཅིག་ཡོད་རེད་བ། དེ་འདྲའི་རྐྱང་རྐྱང་གི་མིང་ཅིག་ཆགས་བསྡད་པ་རེད། དཔེར་ན། བོད་ཀྱི་དུས་བབ་འདྲ་བོ་ཆ་བཞག་པ་ཡིན་ན། India Times། New York Times ལ་སོགས་པ་དེ་འདྲའི་གི་དབྱིན་ཇི་གི་སྐད་ཀྱི་ནང་གི་ཚིག་དེ་ཚོ་ཚུར་བསྒྱུར་བཞག་པ་འདྲ་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས། ད་ག་ནང་བཞིན་Tibet Express ལ་སོགས་པ་འདི་གི་དེ་ཡིན་པ་ཡིན་ན་ཡང་ཁོ་ལུང་པ་གཞན་པ་གི་སྐད་རིགས་གཞན་པའི་གི་ཐོག་ནས་ཚུར་ཐད་ཀར་བསྒྱུར་རྒྱུ་དང་། སྐད་རིགས་གཞན་པའི་ཐོག་ནས་བརྒྱུད་ལམ་གྱི་མིང་ཡོད་མཁན་དེ་ཚོ་གི་ཚུར་མིང་བཤུས་བཞག་རྒྱུ་འདྲ་བོ་ཆགས་ཀྱི་ཡོད་རེད། དེ་ག་ལ་བོད་ཟེར་ཅིག་སྦྱར་ནས་རེད་བ། དེ་འདྲ་ཡོད་དུས་ད་གནམ་འོག་གི་གསར་འགྱུར་འདྲ་བོ་ཡིན་པ་ཡིན་ན། དེ་འདྲའི་གི་གཞན་པ་ལ་ལད་ཟློས་བྱས་ནས་འཁྱེར་ཡོང་བ་གི་མིང་ཡང་དེ་འདྲ་ཅིག་ཆགས་ཀྱི་ཡོད་མ་རེད་ཟེར། ད་དང་པོ་དེ་དེ་ཅིག་རེད། ད་དེ་ནས་ལོ་རྒྱུས་ཀྱི་ཐོག་ནས་འདི་ལ་ཡང་ཁུངས་དང་རྒྱུ་མཚན་ཅིག་བཤད་ཀྱི་ཡོད་རེད། གནམ་འོག་གི་གསར་འགྱུར་ཟེར་ནས་ག་རེ་གནམ་འོག་གི། བོད་ཀྱི་ལོ་རྒྱུས་ནང་ལོགས་ལ་ཡ་དང་པོ་ནས་བརྩིས་པ་ཡིན་ན། ད་རྒྱལ་པོ་ཐོག་མ་ནས་བརྩིས་པ་ཡིན་ན་རེད་བ། རྒྱལ་པོ་གཉའ་ཁྲི་བཙན་པོ་གིས་གཅིག་བྱས། ད་དེ་ནས་མུ་ཁྲི་བཙན་པོ་གིས་གཉིས། ལྡིང་ཁྲི་བཙན་པོ་གིས་གསུམ། སོ་ཁྲི་བཙན་པོ་གིས་བཞི། མེས་ཁྲི་བཙན་པོ་གིས་ལྔ། གདའ་ཁྲི་བཙན་པོ་གིས་དྲུག། སྲིབ་ཁྲི་བཙན་པོ་གིས་བདུན་ཟེར་བྱས་བྱས། དེ་བདུན་ལ་ཡ་གནམ་གྱི་ཁྲི་བདུན་ཟེར་བྱས་བྱས། དེ་འདྲའི་གི་ད་གང་ལྟར་ཅིག་གི་ང་རང་ཚོ་སྤྱིར་བཏང་ཁོང་རྣམ་པ་དགོངས་པ་གཞན་དོན་དུ་གཤེགས་པའི་སྐབས་ལ་ཡིན་ན་ཡང་གནམ་ལ་བང་སོ་བཏབ་ནས་འདུག་སེ་བྱས་ནས་ཕྱིན་པ་རེད་ཟེར་ཡ་ཅིག་གི་ད་བརྒྱུད་རིམ་གྱི་ཐོག་ནས་དེ་འདྲའི་གི་གནམ་གྱི་ཁྲི་བདུན་གྱི་གང་ལྟར་ལོ་རྒྱུས་ཀྱི་ཁྱབ་ཁོངས་འདིའི་འོག་ལ་ཡོད་བསྡད་མཁན་གྱི་གསར་འགྱུར་བརྒྱུད་ལམ་ཅིག་ཆགས་ཀྱི་ཡོད་ད། འདི་གི་ཁྱབ་ཁོངས་ལ་བྱས་ནས་གནད་དོན་གཉིས་པ་འདྲ་བོ་ཅིག་དེ་ཆགས་ཀྱི་ཡོད་རེད། ད་གནད་དོན་གསུམ་པ་འདི་རང་དབང་གི་ཁོར་ཡུག་ཞེ་པོ་ཅིག། འདིའི་ནང་ལོགས་ལ་ཡོད་བསྡད་མཁན་གྱི་ཚོགས་མི་དེ་གྱད་དེ། ད་སྤྱི་ཚོགས་དྲ་ལམ་ནས་བཤད་པ་ཡིན་ན་ཡང་ཚོགས་མི་དེ་གྱད་དེ་ཚང་མ་ལོ་རང་དབང་གི་སྒོ་ནས་གསར་འགྱུར་སྤེལ་ཡ། རང་དབང་གི་སྒོ་ནས་བགྲོ་གླེང་བྱེད་ཡ་དེ་ཚོ་ཡོད་བསྡད་པ་ཅིག་རེད། གནམ་འོག་གསར་འགྱུར་ཚན་པའི་བརྒྱུད་ལམ་ཁོ་རང་ཡིན་པ་ཡིན་ན་ཡང་རང་དབང་གི་ཁོར་ཡུག་དེ་བེད་སྤྱོད་བཏང་བྱས་ནས་གསར་འགྱུར་དེ་སྤེལ་གྱི་ཡོད་རེད་ད་ཟེར་བྱས་བྱས་རྒྱུ་མཚན་དེ་ཅིག་ཆགས་འགྲོ་གི་རེད། ད་དེ་ནས་རྒྱུ་མཚན་གསུམ་པ་ཆགས་སོང་བ། ད་རྒྱུ་མཚན་བཞི་པ་དེ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བར་ལམ་ནས་བྱས་བྱས་དབྱེ་འབྱེད་ཞེ་པོ་ཅིག་བྱས་བྱས། རྒྱུ་མཚན་འདིའི་ཐོག་ནས་སྤྱི་ཚོགས་དེ་ཁ་འཐོར་ཡ་འཐོར་ཕྱིན་པ་རེད་བ། དེ་བྱེད་དུས་དབྱེ་འབྱེད་མེད་པའི་ཐོག་ནས་ཟེར་ཡ་རེད་བ། གསར་འགྱུར་ཡིན་པ་ཡིན་ན་དབྱེ་འབྱེད་མེད་པའི་ཐོག་ནས་གནས་ཚུལ་རྒྱུས་ཡོད་དང་། ཁུངས་དག་པོ་དང་ཕྱི་གསལ་ནང་གསལ་དེ་འདྲ་ཡོད་པ་ཡིན་ན། མི་སུ་འདྲ་ཅིག་གིས་གནས་ཚུལ་གལ་ཆེན་པོ་ཅིག་གནང་གི་ཡོད་པ་ཡིན་ན་དེ་ལེན་གྱི་ཡོད་རེད། ཤེས་ཀྱི་ཡོད་རེད། འོ་དེ་ཡིན་དུས་གནས་ཚུལ་དེ་སོ་སོ་དང་འབྲེལ་བ་ཆགས་མིན་ལ་མ་ལྟོས་པར། ད་ག་ནང་བཞིན་དཔྱད་བརྗོད་སྤེལ་བའི་སྐབས་ལ་ཡིན་ན་ཡང་དྲང་པོ་དྲང་བཞག་བྱས་ནས་དཀྱིལ་ལ་བསྡད་ནས་སྐད་ཆ་དེ་བཤད་ཀྱི་ཡོད་རེད། དེ་བྱེད་དུས་དབྱེ་འབྱེད་མེད་པའི་གནས་སྟངས། གང་ལྟར་གནམ་འོག་གི་གསར་འགྱུར་ཟེར་ཡ་དེ་ལ་ཡ་མིང་གི་ཆ་ནས་གཞན་དང་མ་འདྲ་བ། དབྱེ་འབྱེད་མེད་པ་དང་། རང་དབང་གི་ཁོར་ཡུག་ཡང་དག་པ་བསྐྲུན་ཡོད་པ་དང་། ལོ་རྒྱུས་ཀྱི་ཁུངས་ཡོད་པ་ལ་སོགས་པ་འདི་འདྲའི་གི་གནས་སྟངས་ཤིག་གི་ཐོག་ནས། གནམ་འོག་གི་གསར་འགྱུར་གྱི་བརྒྱུད་ལམ་འདི་ཡང་ད་ག་རང་རེད། འདིའི་གི་གནས་ཚུལ་བསྡུ་ས་གི་བོད་ཀྱི་སྤྱི་ཚོགས་དྲ་ལམ་ཡང་དེ་ནང་བཞིན་ཆགས་བསྡད་ཀྱི་ཡོད་རེད་ཟེར་བྱས་བྱས། མ་འོངས་པ་ལ་ཡིན་ན་ཡང་རྣམ་པ་ཚོ་གནམ་འོག་གི་གསར་འགྱུར་ལ་རྒྱབ་སྐྱོར་གནང་ནས་ཚོགས་པའི་ནང་ལ་ཕེབས་ཀྱི་ཡོད་ན་འདྲ། གནམ་འོག་གི་གསར་འགྱུར་ལ་ངོ་རྒོལ་གནང་ནས་ཚོགས་པའི་ནང་ལ་ཕེབས་ཀྱི་ཡོད་པ་ཡིན་ན་ཡང་འདྲ། འདི་གུ་ཡངས་པོ་བྱས་ནས་བཞག་གི་ཡོད་རེད། དམིགས་བསལ་གྱི་སྤྱི་ཚོགས་དྲ་ལམ་གྱི་དེ་ནི་སྟངས་འཛིན་པ་ཟླ་བ་ལགས་ཡིན་ན་འདྲ། མིང་འཛིན་པ་གུས་པ་ཉག་རོང་བཙན་པོ་ཡིན་ན་འདྲ། ཁྱེད་རང་ཚོ་གི་ཁོ་རང་གཉིས་ལ་ཡ་ཐད་ཀར་སྐྱོན་བརྗོད་བྱས་ནས་གཞི་ཡོད་གཞི་མེད་ཀྱི་སྐྱོན་བརྗོད་ག་རེ་གནང་གི་ཡོད་པ་ཡིན་ན་ཡང་། སྐྱོན་བརྗོད་བྱས་པ་ལ་བརྟེན་ནས་ཁྱེད་རང་ཚོ་ཕྱིར་འབུད་བཏང་གི་མ་རེད། དེ་སྔ་བཏང་ཡོད་མ་རེད། བཏང་མྱོང་ཡོད་མ་རེད། ད་ལྟ་བཏང་གི་མ་རེད། དེ་བྱེད་དུས་སྒང་ལ་ཡ། དཔེར་ན་དར་ནག་ཚོགས་པའི་མི་མང་པོ་ཞེ་པོ་ཅིག་ཚོགས་པའི་ནང་ལོགས་ལ་ཡོད་བསྡད་པ་རེད། ཉེ་བའི་དུས་ཚོད་ནས་ནང་ལོགས་ལ་ཡོད་བསྡད་པ་རེད། ང་ཚོ་ལ་སྐྱོན་བརྗོད་བྱེད་ཀྱི་ཡོད་རེད། ང་ཚོ་ད་ག་རང་བཞག་བཞག་དགོས་རེད། དེ་དང་དེ་བཞིན་གྱི་སྡེ་ཚན་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། གང་ལྟར་བོད་ཀྱི་སྤྱི་ཚོགས་དྲ་ལམ་འདི་བོད་རིགས་ཀྱི་དྲ་རྒྱའི་བརྒྱུད་ལམ་གཞན་པ་དང་རྩ་བ་ཉིད་ནས་མ་འདྲ་བ་བྱས་ནས་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ཡང་དམིགས་བསལ་རང་བཞིན་ཅན་ཅིག་གི་ཁྱད་ཆོས་ལྡན་པ་ཅིག་གི་བཙུགས་བཞག་པའི་ཚོགས་པ་ཅིག་ཆགས་ཀྱི་ཡོད་རེད་ཟེར་གྱི་རྣམ་པ་ཚོ་དེ་ཞུ་ཡ་ཡིན། འདི་འདྲའི་གི་གནས་སྟངས་ཀྱི་ཐོག་ནས་ད་ད་ལྟ་ཚོགས་པ་འདི་ཡང་བསྐྱར་བསྐྱར་གསོ་ཞུ་གི་ཡོད་རེད། དེ་ཡིན་དུས་ཚོགས་པའི་དྲ་ལམ་འདི་ཡིན་པ་ཡིན་ན་ཡང་དྲ་རྒྱའི་བརྒྱུད་ལམ་ཁག་ལ་མར་བཀྲམ་ཡོང་གི་ཡིན། རྣམ་པ་ཚོ་སུ་འདྲ་བྱུང་ཚུལ་བ་ཡིན་ན་ཡང་ཡིན་དང་ཡིན་ཟེར་ཞུ་ནས་ཞུ་ཡ་ཡིན། དེ་ནས་སྤྱི་ཁྱབ་སྟངས་འཛིན་པའི་ཐོག་ནས་ཡིན་པ་ཡིན་ན་ཡང་ཚོགས་པའི་ནང་ལོགས་ལ་དཔེར་ན་གནས་ཚུལ་དེ་འདྲའི་གནས་ཚུལ་གཅིག་ཡང་ན་པར་རིས་གཅིག་ཐེངས་མ་མང་པོ་བཏང་བྱས་ནས་མི་ལ་བརྙས་བཙག་རང་བཞིན་ཅན་བཏང་ཡ་ཞིག་འདུག་བ། འོ་དེའི་རིགས་དེ་གི་དེ་བཀག་གི་ཡོད་རེད། ད་ག་ནང་བཞིན་གྱི་འཁྲིག་སྤྱོད་དང་འབྲེལ་བའི་ཐོག་ནས་བརྙན་དང་པར་གྱི་རིགས་དེ་གི་དེ་བཀག་གི་ཡོད་རེད། ད་གཞན་པ་ཁྱེད་རང་གིས་ང་ལ་བསམ་ཚུལ་མི་མཐུན་གྱི་བཤད་སོང་ཟེར་བྱས་ཀྱི་བཀག་ཡ་ལ་སོགས་པ་དེའི་རིགས་དེ་གི་དེ་རྩ་བ་ནས་བྱེད་ཀྱི་ཡོད་མ་རེད་ཟེར་བྱས་ཀྱི་རྣམ་པ་ཚོ་ལ་ད་དེ་གལ་ཆེ་ཤོས་གཅིག་ནས་གཅིག་ཞུ་དགོས་པ་ཆགས་ཀྱི་འདུག་ད་དེ་ནས་ཁེ་ཕན་དང་མ་སོང་ན་ག་རེ་ཡོད་རེད་ཟེར་བྱེད་དུས་སྒང་ལ། སྤྱིར་བཏང་གནམ་འོག་གི་གསར་འགྱུར་ཚན་པའི་གནས་ཚུལ་སྒྲུག་ཡག་གནས་ཚུལ་ལས་སླ་པོ་རག་ཡག་དེ་ཚོའི་ཐོག་ལ་ཡང་གནམ་འོག་གི་གསར་འགྱུར་བརྒྱུད་ལམ་རང་ཉིད་ལ་ཁེ་ཕན་ཆེན་པོ་ཅིག་ཡོད་བསྡད་པ་དེ་ཞིབ་ཚགས་པོ་བྱས་ནས་ཞུ་མ་དགོས་པའི་གནས་སྟངས་གཅིག་བྱས། ད་དེ་ནས་ཚོགས་པ་ནང་ལོགས་ལ་ཞུགས་མཁན་གྱི་ཚོགས་མི་ཁྱེད་རང་ཚོ་ཡིན་པ་ཡིན་ན་ཡང་སོ་སོ་གི་གནས་ཚུལ་བཏང་དགོས་ཡ་དེ་གི་བཏང་ཡག་ལྟ་རྟོག་བྱེད་ཡག་ལ་སོགས་པ་དེ་འདྲ་དེ་སོ་སོ་ལ་ཡང་ཁེ་ཕན་ཡོད་བསྡད་པ་ཆགས་དགོས་པ་རེད། ད་དེ་ནས་སོ་སོ་གི་སྐྱོན་བརྗོད་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ན་ཡང་མི་ཁོ་རང་འདི་ནང་ལ་ཡོད་ཙང་མི་ཁོ་རང་རང་གི་གོ་ས་མཐོང་ས་ནས་ཕར་སྐྱོན་བརྗོད་གནང་ཡག་འདི་གསལ་པོ་ཅིག་ཡོད་དུས་སྒང་ལ་མཉམ་ཞུགས་གནང་མཁན་གྱི་མི་དེ་གི་དེ་ལ་ཡང་ཁེ་ཕན་ཡོད་བསྡད་པ། གནམ་འོག་གི་གསར་འགྱུར་བརྒྱུད་ལམ་རང་ཉིད་ལ་ཡང་ཁེ་ཕན་ཡོད་བསྡད་པ། ད་ག་ནང་བཞིན་གྱི་བོད་པའི་སྤྱི་ཚོགས་སྤྱི་ཡོངས་ཀྱི་ཆ་ནས་ཚོགས་པ་འདི་ལྟ་བུ་ལ་ཡང་ཁ་མིག་ཡར་ལྟ་བྱེད་ས་ཡོད་བསྡད་པ། ག་རེ་ཟེར་ན་ང་རང་ཚོ་ཚོགས་པ་མང་པོ་ཅིག་གི་ནང་ལོགས་ལ་ཡང་དབྱེ་འབྱེད་བྱས་བྱས་ཁྱོད་ཕྱོགས་དང་ངའི་ཕྱོགས་ཟེར་དབྱེ་འབྱེད་བྱས་པ་དང་སྡུག་ཤོས་ཅིག་དེ། ཚོགས་པ་འདི་ནང་ལོགས་ལ་ཡ་ཁྱོད་འདི་འདྲའི་ཅིག་གི་ཆ་རྐྱེན་གྱི་འོག་ནས་མནའ་སྐྱེལ་དམ་འབུལ་བྱས་ཤོག་མ་གཏོགས་ཁྱེད་རང་ཚོགས་པ་འདི་ནང་ཡོང་ཆོག་གི་མ་རེད་ཟེར་ཡ་ལ་སོགས་པ་དེ་འདྲའི་ཞེ་པོ་བྱས་བསྡད་པ་རེད་བ། སྐྱ་སེར་པོ་ཞེ་པོ་ཅིག་སྐྱ་སེར་པོ་ཞེ་པོ་ཅིག་བྱས་བསྡད་པ་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ད་ང་རང་ཚོ་བོད་པའི་སྤྱི་ཚོགས་དེ་ཁ་འཐོར་ཡ་འཐོར་ཕྱིན་ཡག་གི་གནས་སྟངས་དེ་ཆགས་ཀྱི་ཡོད་རེད། ད་འདི་དང་འབྲེལ་བ་ཆགས་པའི་ཐོག་ནས་ཞུས་པ་ཡིན་ན་ད་ལྟའི་གི་དུས་ཚོད་དེ་ད་དངོས་གཞི་གི་འོས་བསྡུ། རྒྱལ་ཡོངས་འོས་བསྡུ་ཆེན་པོ་ཐག་ཉེ་པོ་ཆགས་ཀྱི་ཡོད་དུས། འོས་བསྡུ་དང་འབྲེལ་བའི་གནས་སྟངས་གལ་ཆགས་ཀྱི་ཡོད་མ་རེད། ད་ཡང་རྣམ་པ་ཚོ་ལ་གསལ་པོ་ཅིག་ཞུ་ཡ་བྱས། དེ་ནས་བར་ལམ་ནས་གནམ་འོག་གི་གསར་འགྱུར་ཚན་པའི་གི་སྔོན་འགྲོ་གི་འོས་བསྡུ་མ་བྱས་པའི་སྔོན་ལ་ཡ་སྤྱི་ཚོགས་ནང་ལོགས་ལ་གང་ཡོང་ཅི་ཡོང་གི་ལྷག་བསམ་རྣམ་དག་གི་ལམ་སྟོན་དང་མ་སོང་ན་སོ་སོ་དྲན་ཚོད་བག་ཚོད་དུ་ཞུས་ཡོད་རེད། ད་དེ་ནས་སྔོན་འགྲོ་འོས་གཞི་དེ་གྲུབ་པ་རེད་བ། ད་དངོས་གཞི་གི་འོས་གཞི་གྲུབ་འགྲོ་བའི་སྐབས་ལ་དེའི་བར་སྟོང་དེ་ལ་གནམ་འོག་གསར་འགྱུར་ཚན་པའི་གི་བགྲོ་གླེང་བྱས་ཡོད་མ་རེད། དེ་ཆེད་མངགས་ཀྱིས་མ་བྱེད་ཡ་ཅིག་བྱས་བྱས་ད་གང་ལྟར་སྤྱི་ཚོགས་རང་དབང་ཐོག་ནས་འགྲོ་ཐུབ་ཡ་ཅིག་དང་སྤྱི་ཚོགས་ནང་ལོགས་ལ་ཡ་ཕྱོགས་ཕྱོགས་སུ་ལངས་པ་མ་ཡིན་པ་དེ་འདྲའི་གི་གནས་སྟངས་ཤིག་ཐོག་ནས་གོམ་པ་བརྒྱབ་བྱས་ནས་ད་མ་འོངས་པ་ལ་འོས་བསྡུ་དེ་གྲུབ་པའི་རྗེས་ད་ག་རང་ལ་ད་ལོ་2026གི་འོས་བསྡུ་དེ་ག་འདྲས་ཅིག་ཆགས་སོང་ཟེར་བ་འདི་དང་འབྲེལ་བའི་ཐོག་ནས་གནམ་འོག་གསར་འགྱུར་ཚན་པའི་གི་དམིགས་བསལ་གྱི་ལས་རིམ་ཅིག་ཆེད་དུ་ཉིད་ནས་སླེབས་ཀྱི་རེད་ཟེར་གྱི་རྣམ་པ་ཚོར་དེ་གཅིག་ཞུ་རྒྱུ་ཡིན། དེ་དང་འབྲེལ་བའི་ཐོག་ནས་གནམ་འོག་གསར་འགྱུར་ཚན་པའི་གི་ད་ལྟའི་གི་ལྟ་བ་ལངས་ཕྱོགས་དང་། དེ་སྔ་གི་ལྟ་བ་ལངས་ཕྱོགས་འགྱུར་བ་མེད་པ་དང་། ད་དུང་ཡིན་པ་ཡིན་ན་ཡང་མུ་མཐུད་ནས་མ་འོངས་པ་ལ་ཡང་མུ་མཐུད་ནས་འདི་རིང་འགྲོ་ཡ་རེད། དེ་ཡིན་དུས་རྣམ་པ་ཚོ་ངོ་རྒོལ་གནང་མཁན་དེ་ཚོ་ཡིན་པ་ཡིན་ན་ཡང་རྣམ་པ་ཚོ་གི་གནས་ཚུལ་འདི་ཧ་གོ་བའི་ཐོག་ནས་གྲ་སྒྲིག་ཡོད་པའི་ཐོག་ནས་ངོ་རྒོལ་གནང་། སོ་སོ་རང་ཉིད་ཡིན་པ་ཡིན་ན་ཡང་སྤྱི་ཚོགས་ལ་ཕན་པའི་ལས་འགུལ་དེ་ཚོ་ཡིན་ན་ཡང་མུ་མཐུད་ནས་འགྲོ་གི་རེད། མང་ཉུང་ལ་མ་ལྟོས་པར་སྤྱིར་བཏང་ཨ་རིའི་ནང་ལོགས་ལ་ཡ་ད་དུས་ཚོད་ཀྱི་ཆ་ནས་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་བ། ད་རྣམ་པ་ཚོ་མཁྱེན་གྱི་ཡོད་རེད། གནམ་འོག་གསར་འགྱུར་ཚན་པའི་གི་བརྗོད་གཞི་ཡིན་རྒྱུ་མིན་རྒྱུ་ཚང་མ་ལ་མཉམ་ཞུགས་བྱས་བྱས་བགྲོ་གླེང་བྱེད་བསྡད་ཡ་དང་ཁ་འཛིན་སྣ་འཛིན་བྱེད་བསྡད་ཡ་དུས་ཚོད་ཡོད་མ་རེད། བྱེད་ཀྱི་ཡོད་མ་རེད། བྱེད་མྱོང་ཡོད་མ་རེད། ལོ་རྒྱུས་ཀྱི་ཐོག་ལ་ཡང་བཞག་དགོས་ཡ་གི་དྲན་རྟེན་གྱི་ཚུལ་འདྲ་བོ་དེ་གྱིས་དེ་གསལ་པོ་བྱས་ནས་བཞག་ཡོང་གི་རེད། དེ་གྱིས་དེ་ལ་ཡང་ཕྱི་རྟེན་སྐར་མ་ལྔ་མེད་པའི་ཐོག་ནས་དེ་ཡང་ཁུངས་ཡོད་ལུང་ཡོད། སྤྱི་ཚོགས་ལ་ཡང་མ་འོངས་པའི་སྤྱི་ཚོགས་ཀྱི་ལོ་རྒྱུས་དབྱེ་ཞིབ་བྱེད་ཡག་གི་སྐོར་གཞི་རྩ་དང་མ་སོང་ན། འདི་བཞག་གི་ཡོད་རེད། ང་རང་ཚོ་འདི་འདྲའི་ཆགས་སོང་། འདི་འདྲའི་ཆགས་སོང་། འདི་འདྲའི་ཆགས་སོང་ཟེར་བྱས་བྱས་ལོ་རྒྱུས་དྲན་རྟེན་ལྟ་བུ་བྱས་ནས་བཞག་ཡོང་གི་ཡོད་རེད་ཟེར་བྱས། དེ་འདྲ་བྱེད་དུས་རིམ་པས་བྱས་ནས་འགྲོ་ཡ་དེ་གཅིག་བྱས། འོ་དེ་ནས་ད་མཐའ་མ་དེ་ལ། ད་ལྟ་འདི་ལ་ཡ་གསལ་བསྒྲགས་ཞུ་བཞིན་པ་དེ་བོད་ཀྱི་སྤྱི་ཚོགས་དྲ་ལམ་ཟེར་བྱས་ནས་བོད་ཡིག་གི་ཐོག་ལ། དབྱིན་ཇིའི་ནང་ལོགས་ལ་ཡ། Tibet Social Net། འོ་འདི་གསལ་བསྒྲགས་ཞུ་གི་ཡོད་ཙང་། རྣམ་པ་ཚོ་གི་དྲ་ལམ་འདི་ཡིན་པ་ཡིན་ན་ཡང་གང་མང་མང་ཅིག་ཁྱབ་སྤེལ་གནང་ཡ་དང་། ཚོགས་མི་ཡིན་ན་ཡང་གང་མང་མང་ཅིག་མཉམ་ཞུགས་གནང་ཡ་ལ་སོགས་པ་དེ་འདྲའི་དེ་གི་ཐོག་ལ་ཡ་ཚང་མ་ལོག་གི་འཆར་གཞི་བཞེས་རོགས་གནང་ཟེར་བྱས་བྱས། སྐད་ཆ་ཐུང་ཐུང་དེ་གནམ་འོག་གསར་འགྱུར་ཚན་པའི་ལས་རིམ་297པའི་ཐོག་ལ་ཡ་བཞག་དགོས་ཡ་དེ་ལ་རྒྱུ་མཚན་དང་གནས་ལུགས་ཆེན་པོ་ཡོད། ངས་དེའི་སྒང་ལ་ཞུས་པ་ནང་བཞིན་རེད། གནམ་འོག་གསར་འགྱུར་ཚན་པའི་ཊེ་ལི་གྷ་རམ་ནང་སྤོས་པའི་སྐབས་ཀྱི་ལམ་སྟོན་གྱི་ལས་རིམ་དེ་ཡིན་པ་ཡིན་ན་ཡང་། གནམ་འོག་གསར་འགྱུར་ཚན་པའི་བརྙན་འཕྲིན་ལས་རིམ་ནང་བཞག་ཡོད་རེད། ད་ད་ལྟའི་འདི་ལས་རིམ་དེ་བཞག་གི་ཡོད་རེད། མ་འོངས་པ་ལ་ཡང་ཁྱེད་རང་ཚོ་གི་ངོ་རྒོལ་གནང་མཁན་དེ་ཚོ་ཡིན་པ་ཡིན་ན་འདྲ། རྒྱབ་སྐྱོར་གནང་མཁན་དེ་ཚོ་ཡིན་པ་ཡིན་ན་འདི་ལ་གཟིགས་བྱས་ནས་གསན་བྱས་ནས། ཨ་ནི་ངོ་རྒོལ་གནང་ཡ་དང་རྒྱབ་སྐྱོར་གནང་ཡ་དེ་གི་དེ་མུ་མཐུད་ནས་གནང་ན་འགྲིག་གི་རེད། གནང་རོགས་གནང་ཟེར་བྱས་ནས་ཞུ་ཡ་ཡིན། ལས་རིམ་འདི་སྤྱི་བཏང་ཉུང་རུ་ཕྱིན་པ་དེ་ཚོའི་སྒང་ལ་ཡ་བསམ་ཚུལ་མང་པོ་ཏན་ཏན་ཡོད་རེད། སྤྱི་ཚོགས་ནང་ལོགས་ལ་ཡ། ཡིན་ན་ཡང་གུས་པ་རང་ཉིད་གནས་ཚུལ་ངོ་སྤྲོད་ཞུ་མཁན་གི་ཐོག་ནས་དུས་ཚོད་འདང་ལ་མ་འདང་གི་གནས་སྟངས་འདི་གཅིག་པོ་ཅིག་མ་གཏོགས་གཞན་པ་གནས་ཚུལ་གང་ཡང་མེད་ཟེར་ནས་ཞུ་ཡ་ཡིན། དེ་ཡིན་དུས་ག་ལ་ཡང་ཁ་ཤས་ཁ་ཤས་ཅིག་གིས་ད་ང་རང་ཚོ་འོས་བསྡུ་དང་སྤྱི་ཚོགས་ཀྱི་བརྒྱུད་རིམ་ཅིག་གི་ནང་ལོགས་ལ་ཧ་ལམ་དང་མ་སོང་ན། ད་གནམ་འོག་གསར་འགྱུར་འདི་ཅིག་གི་བཤད་མཁན་གྱི་ཉག་རོང་བཙན་པོ་འདི་གཉའ་དང་མ་སོང་ན་ཆག་ནས། ལྟ་བ་ཅིག་ལ་ཡ་ཁུག་ཁུག་ཅིག་ལ་ཡ་གབ་བསྡད་པའི་བཟོ་འདྲ་བསམ་བློ་ཞིག་བཏང་གི་ཡོད་པ་ཡིན་ན། ཁྱོད་རང་ཚོ་གད་མོ་ཤོར་ཡ་རེད་ཟེར་ནས་ཞུ་ཡ་ཡིན། གད་མོ་ཤོར་ཡ། དེ་ཡིན་དུས་ག་ལ་མ་འོངས་པ་ལ་ཡ་དར་ནག་ཚོགས་པ་ཁྱོད་རང་ཚོ་དང་མཉམ་དུ་ང་ཚོ་ག་དུས་ཡིན་པ་ཡིན་ན་ཡ། ཨ་ནི་ང་ཚོ་བགྲོ་གླེང་བྱེད་ཆོག་གི་རེད། བཤད་ཆོག་གི་རེད། འདི་གི་དེ་ལོ་རྒྱུས་ཀྱི་བརྒྱུད་རིམ་ནང་ལ་བཞག་ཆོག་གི་རེད། རེད་བ། ཁྱོད་རང་ཚོ་གི་བཀྲ་མི་ཤིས་ག་རེ་བྱས་ཡོད་མེད། ལོ་རྒྱུས་ཀྱི་ཐོག་ནས་ཡང་འཁྱོག་བཤད་ག་རེ་བྱས་ཡོད་མེད། རེད་བ། དངོས་ཡོད་གནས་ཚུལ་ཐོག་ནས་མ་དྲང་པ་ག་རེ་བྱས་ཡོད་མེད། རང་དབང་ལྡན་པའི་གི་དཔེར་ན་ཨ་རི་ལྟ་བུ། རྒྱ་གར་ལྟ་བུ། འདི་འདྲའི་གི་དམངས་གཙོ་གི་རང་དབང་ཡོད་བསྡད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཁྱེད་རང་ཚོ་གི་མ་འགྲིག་མ་འཐུས་པ་ག་རེ་བྱས་ཡོད། དེ་གི་དེ་ཚང་མ་ལོ་རྒྱུས་རང་བཞིན་བྱས་བྱས་ང་ཚོ་བཤད་ཡོང་གི་རེད། ལོ་རྒྱུས་ཐོག་ལ་བཞག་ཡོང་གི་རེད། རེད་བ། ཡིན་པ་ཡིན་ན་ཡང་གལ་ཆེ་ཤོས་དེ་དངོས་ཡོད་གནས་ཚུལ་བྱས་པ་ཡིན་ན་དྲང་པོ་དང་བདེན་པ་གཞི་ལ་བཞག་ནས་ཡོང་དགོས་པ་རེད། ད་ཡིན་ན་ཡང་མ་འོངས་པ་ལ་ཡ་མི་ཐོག་གསར་པ་དེ་ཚོ་མིག་ཏོག་ཙམ་ལྡང་ཡོང་ཡ་དང་། ཀླད་པ་གྲུང་པོ་ཆགས་ཡ་དང་གཉིད་སངས་ཡ་ལ་སོགས་པ་དེ་འདྲའི་གི་ང་ཚོ་རེ་བ་ཞིག་རྒྱག་གི་ཡོད་ཟེར་ནས་ཞུ་ཡ་ཡིན། ལགས་སེ། ད་དེ་རིང་གི་ལས་རིམ་དེ་དེ་འདྲའི་ཅིག་ལ་བཞག་བྱས་ད་སྐར་མ་20ཡིན་ཡོད་ཐུབ་པ་ཆགས་ཀྱི་འདུག་དེ་ཡིན་ཙང་ལེ་ཚན་རྗེས་མའི་ནང་ལ་མཇལ་ཡོང་ཟེར་ནས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས།